རྣམ་པ་ལྷན་རྒྱས་ཁམས་བཟང་། ད་ང་ཚོ་མཆིན་པའི་གི་ནད་གཞིའི་རིགས་མང་པོ་ཅིག་ནམ་རྒྱུན་མ་བདེ་བ་གང་ཡང་ཡོད་མ་རེད། ནམ་རྒྱུན་ན་བ་གང་ཡང་ཡོད་མ་རེད། ད་དེ་རིང་གློ་བུར་ཐོལ་རྒྱག་ལ་ཅིག་མ་བདེ་བ་རུ་ཅུང་ཟད་བྱས་ཅིག་སྨན་ཁང་འདྲ་པོ་ཅིག་བསྟེན་ག་འགྲོ་ཡོང་དུས་ཨ་ནི་ད་ཕྱི་དྲགས་ཤག་ནད་གཞི་ཛ་དྲག་པོ་རེད་ཤག་ནད་གཞི་སྡུག་པ་ཅན་ཆགས་ཤག་ཟེར་ཏེ་ཧ་ཅང་གི་མང་པོ་ཡོང་བསྡད་ཀྱི་འདུག་ག་དེ་གི་ག་རེ་བྱས་བྱུང་དགོས་རེད་པས་ཟེར་ན། གཅིག་ནས་ང་ཚོ་ལ་ནམ་རྒྱུན་བདེ་ཐང་བརྟག་དཔྱད་བྱེད་ཡས་ཀྱི་གོམས་གཤིས་མེད་པ། ང་ཚོ་ནམ་རྒྱུན་ན་ན་མ་གཏོགས་སྨན་ཁང་ལ་འགྲོ་ཡས་ཀྱི་གོམས་གཤིས་མེད་པ། འོ་དེ་གི་རྐྱེན་བྱས་བྱུང་དགོས་རེད། ང་ཚོ་སྤྱིར་བཏང་གི་འཕྲུལ་འཁོར་འདྲ་པོ་དེ་ཚོ་སོ་སོའི་གི་ནམ་རྒྱུན་བེད་སྤྱོད་བཏང་ཡས་ཀྱི་འཕྲུལ་འཁོར་དེ་ཚོ་ལོ་གཅིག་ལ་བརྟག་དཔྱད་ཐེངས་མ་གཉིས་ཙམ་བྱེད་དགོས་འདུག་གས། ཨ་ནི་དེ་ཚོའི་ནང་ལ་སྣུམ་བརྗེ་དགོས་འདུག་གས། ག་རེ་བྱེད་དགོས་འདུག་གས། དེ་ཚོ་རྦད་དེ་དུས་ཚོད་ཏག་ཏག་ཏག་ལ་བྱེད་ཀྱི་རེད་པ། ད་ཡིན་ན་ང་ཚོའི་གི་གཟུགས་པོ་དེ་ལ་ཅི་ཡང་སྣང་བ་བཏང་གི་མ་རེད། འོ་དེ་གི་རྐྱེན་དགོངས་པ་རེད། གཅིག་དེ་གི། གཉིས་དེ་གི་ག་རེ་ཟེར་ན། མཆིན་པ་དེ་གི་དོན་ལྔ་སྣོད་དྲུག་གཞན་པ་དང་མི་འདྲ་བ་ཚོར་བ་སྐྱེན་པོ་ཡོད་མ་རེད། བཟོད་བསྲན་ཧ་ཅང་གི་ཆེན་པོ་རེད། ང་ཚོ་སྙིང་འདྲ་པོ་ཅིག་ཡིན་ན་སྙིང་རྩ་ཆུང་ཆུང་ཅིག་འགག་པ་ཡིན་སོང་ན་ལམ་སང་མ་བདེ་བ་བྱས་ཡོང་ན་ཟུག་བཏང་ཡོང་དེ་འདྲ་བྱེད་ཀྱི་རེད། གློ་བ་ལ་ཡིན་པ་ཡིན་སོང་ན་ཆུང་ཆུང་ཅིག་སྐྱོན་བྱས་པ་ཡིན་སོང་ན་གློ་བརྒྱབ་ཡོང་མ་བདེ་བ་བྱེད་ཀྱི་རེད། ཕོ་བ་འདྲ་པོ་ཅིག་ཡིན་པ་ཡིན་སོང་ན་ཕོ་བའི་གི་རྩིད་ཀ་ཙམ་ཅིག་གཞུས་པ་ཡིན་སོང་ན་ཚབ་ཤ་བརྒྱབ་ཡོང་ན་ཟུག་བཏང་དགོས་རེད། ཡིན་ན་ཡང་མཆིན་པ་ལ་ནད་གཞི་སྡུག་ཅག་ག་ལ་གང་འཚམ་མ་སླེབས་བར་དུ་མི་བཟོད་པའི་སྡུག་བསྔལ་ཡོད་མ་རེད། མི་བཟོད་པའི་ན་ཟུག་བཏང་ཡོང་གི་མ་རེད། ཨ་ནི་ཡིན་ན་ཡང་ག་རེ་ཟེར་ན། མཆིན་པའི་གི་སྤྱི་རྩ་བ་ནས་ང་ཚོ་ལ་བརྡ་མ་བཏང་བ་རེད་པས་ཟེར་ན་མ་རེད། སྔོན་བརྡ་བཏང་ཡོང་གི་རེད། སྔོན་བརྡ་དེ་ལ་ང་ཚོ་དོ་སྣང་མ་བྱུང་། ཨ་ནི་ཁོའི་གི་ན་ཟུག་ཛ་དྲག་པོ་མ་བཏང་། ཡིན་ན་སྔོན་བརྡ་ཅུང་ཟད་ཅུང་ཟད་བཏང་རྒྱུ་དེ་ལ་ང་ཚོ་དོ་གལ་མ་བྱས་བྱས། འོ་དེ་གི་འདྲ་ཅིག་གི་བར་ནས་ཨ་ནི་ང་ཚོ་མཆིན་པའི་གི་ནད་གཞི་དེ་གི་སྡུག་པོ་ཆགས་འགྲོ་གི་རེད། ད་ནི་མཆིན་པའི་གི་སྔོན་བརྡ་ག་འདྲ་བཏང་དགོས་རེད་ཟེར་ན། ང་ཚོ་ཐོག་མ་དེ་གི་ལུས་ཉོབ་སྟངས་བྱས་ཡོང་། གཟུགས་པོ་སྒྱིད་ལ་ངན་པོ་བྱས་ཡོང་། ཨ་ནི་ང་ཚོ་རྦད་དེ་ནམ་རྒྱུན་ནས་ལས་ཀ་བྱེད་སྙིང་མ་བྲོ་བྱས། ལས་ཀ་ཅུང་ཟད་བྱས་པ་ཡིན་སོང་ལམ་སང་དཀའ་ལས་ཁག་ཡོང་། རྦད་དེ་ཉལ་ཉལ་བ་བསྡད་སྙིང་བྲོ་ཡ་ཟུར། འོ་དེ་འདྲས་བྱེད་ཀྱི་འདུག་སོང་ན་ངེས་པར་དུ་མཆིན་པ་ལ་སྐྱོན་འདུག་མི་འདུག་ངེས་པར་དུ་བརྟག་དཔྱད་གནང་དགོས་ཀྱི་རེད། གཅིག་དེ་གི། གཉིས་དེ་གི་ང་ཚོའི་གི་གདོང་པའི་གི་གདོང་མདོག་དེ་ཚོ། གདོང་པའི་གི་བཀྲག་མདངས་དེ་ཚོ་ཉམས། གདོང་པའི་གི་དམར་མདངས་དེ་ཚོ་ཉམས། ཨ་ནི་གདོང་པ་ཐལ་ལ་ཆུག་ཆུག་དེ་འདྲ་ཆགས། གདོང་པ་ནི་ཐལ་མདོག་དེ་འདྲ་ཐོན་ཡོང་། ཨ་ནི་ཡང་སྐབས་རེ་གདོང་པ་སེར་པོ་ཆགས་ཡོང་། འོ་དེ་འདྲས་བྱེད་ཀྱི་འདུག་སོང་ན་ངེས་པར་དུ་མཆིན་པ་ལ་སྐྱོན་འདུག་མི་འདུག་བལྟ་དགོས་རེད། ལྷག་པར་དུ་གདོང་པ་སེར་པོ་ཤུགས་ཆེན་པོ་ཆགས་ཡོང་དུས་སོང་ཨ་ནི་མཆིན་པའི་གི་ནང་ལ་ཨ་ནི་ནད་གཞི་ག་ལ་གང་འཚམ་ཡོད་པའི་གི་རྟགས་བསྟན་དགོས་རེད། དེ་རེད། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན། ཕོ་བ་དང་རྒྱུ་མ་སོགས་ལ་ནད་གཞི་དམིགས་བསལ་མེད་པ་ལ་ཨ་ནི་ཟས་ལ་དང་ག་མེད་པ། ཁ་ལག་འདྲ་པོ་ཅིག་ཟས་པ་ཡིན་སོང་ནས་བྲོ་བ་མེད་པ། ཁ་བསྔལ་བ་ཟེར་གྱི་རེད། བོད་སྨན་ནས་ཁ་བསྔལ་བྱས་ཟེར་བྲོ་བ་མི་རྙེད་པ། རེད་བ། ཨ་ནི་ཁ་ལག་ཟས་ཚར་བ་ཡིན་སོང་ན་ཕོ་བ་སྦོས་བྱས་བསྡད་ཡོང་། ཕོ་བ་བརྒྱངས་བྱས་བསྡད་ཡོང་། ནམ་རྒྱུན་ནས་ཕོ་སྟོད་དང་ཕོ་བའི་གཡས་ངོས་དེ་ཚོ་ཡར་བརྒྱངས་བྱས་སྦོས་བྱས་བསྡད་ཡོང་། ཨ་ནི་ང་ཚོ་བཙོག་པ་དེ་ཚོ་ཡང་ཨ་ནི་སྐམ་པོ་མ་བྱས་བྱས་ཡང་སེ་ཡང་སེ་བཙོག་པ་བཤལ་ཡས་ཀྱི་རྣམ་པ་དེ་འདྲ་བྱས་ཡོང་། འོ་དེ་འདྲས་ཡོད་པ་ཡིན་གང་ཞིག་ལ་ཕོ་རྒྱུ་ལ་དམིགས་བསལ་གྱི་སྐྱོན་མེད་པ་ཡིན་སོང་ན་མཆིན་པ་ལ་སྐྱོན་འདུག་མི་འདུག་བལྟ་དགོས་རེད། ངེས་པར་དུ་མཆིན་པའི་གི་རྐྱེན་བྱས་བྱས་དེ་འདྲས་བྱས་དེ་འདྲ་ཡོང་བསྡད་དགོས་རེད། དེ་གི་གསུམ་པ་དེ་རེད། བཞི་པ་དེ་གི་ང་ཚོ་སོ་བཀྲུ་ཡོང་དུས་ཙམ་པ་སོ་ཁྲག་ཐོན་ཡོང་ཡ། ཞོགས་པ་སོ་བཀྲུ་ཡོང་དུས་སོ་ཁྲག་ཐོན་ཡོང་ཡ། སྣ་ཁྲག་ཡང་སེ་ཡང་སེ་རྒྱག་ཡ། དེ་འདྲ་ཡིན་པ་ཡིན་སོང་ན་ཨ་ནི་མཆིན་པ་ལ་བལྟ་དགོས་རེད། ཁོ་ག་རེ་ཟེར་ན་ང་ཚོ་ཁྲག་གི་གྲུབ་ཆ་དེ་གི་ཡག་པོ་ཡོད་མེད་དེ་གི་མཆིན་པ་ལ་རག་ལས་འདུག་ངས་ཁ་སང་ཞུས་ཡིན་པ། མཆིན་པ་དེ་གི་ཁྲག་གི་བཟོ་གྲྭ་འདྲ་པོ་ཆགས་འགྲོ་གི། ལྷག་པར་དུ་ཁྲག་གི་ནང་ནས་ཁྲག་ཚིལ། ཞོལ་ཞའོ་པན་ཟེར་གྱི་འདུག་དེང་སང་ཕྱི་ལུགས་གསོ་རིག་གི་འོ་ཁྲག་ཚིལ་དེ་ཚོ་རིགས་དེ་ཚོ་མཆིན་པ་ནས་ཤུགས་ཆེན་པོ་བཟོ་དགོས་པ་རེད། ཁོ་མཆིན་པ་ལ་སྐྱོན་ཞུགས་པ་ཡིན་ན་ཁྲག་ཚིལ་དེ་ཚོ་རིགས་དེ་ཚོ་བཟོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཚོ་བཟོ་མ་ཐུབ་ཙང་ཨ་ནི་སོ་ཁྲག་ཡང་སེ་ཡང་སེ་རྒྱག་ཡ་དང་སྣ་ཁྲག་ཡང་སེ་ཡང་སེ་རྒྱག་ཡ། ཁོ་ཁྲག་གི་གྲུབ་ཆ་དེ་གི་སྐྱོ་རུ་ཕྱིན་པ་རེད་བ། འོ་དེ་གི་རྐྱེན་བྱས་བྱས་དེ་འདྲས་སུ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་དུས་ཙམ་པ་ངེས་པར་དུ་ཡིད་གཟབ་གནང་དགོས་ཀྱི་ཡོད་རེད། དེ་རེད། ད་དེ་ནས་ག་རེ་ཟེར་ན་ང་ཚོ་གཟུགས་པོའི་གི་སྟེང་ལ་འདོམ་གྱི་ཚང་ནང་དང་འདོམ་ཚང་ནང་དག་གི་ནང་ལ་དམར་ཐིག་ནི་འདྲ་ཐོན་ཡོང་གི་རེད། ཁ་ཅིག་གདོང་པ་དུ་བ་ལ་ཐོན་ཡོང་རེད། ཁ་ཅིག་ལག་པ་དུ་བ་ལ་ཐོན། སྨད་ལ་སྤྱིར་བཏང་ཐོན་ཡོང་མ་རེད། དཔུང་པའི་སྒང་དུ་བ་ཐོན་གྱི་རེད། སྤྱིར་བཏང་བྱས་པ་ཡིན་སོང་ན་དེ་ང་ཚོའི་འདུག་བྱ་རྒྱུ་ཟུར་དེ་འདྲ། དམར་ཐིག་དེའི་ཟུར་དེ་འདྲ། དེའི་ཟུར་དེ་འདྲ་ཐོན་གྱི་རེད། དེའི་ཟུར་དེ་འདྲ་ཐོན་པ་གང་ཞིག་ལ་འདུག་སེ་ཕར་མནན་པ་ཡིན་སོང་ན་འདུག་སེ་བཏང་དུས་ཙམ་པ་ཡར་ཕྱིན་ཡང་ཧྲིབ་ཙམ་བཞག་སོང་ན་ལམ་སང་ཚུར་རྒྱུག་ཡོང་། ཡང་འདུག་སེ་ཕར་མནན་དུས་ཙམ་པ་འདུག་ཡར་ཡང་ཚུར་ནུབ་བཏང་ཡོང་དུས་ཙམ་པ་ལམ་སང་ཚུར་ཁྲག་ཐོག་ཚུར་རྒྱུག་ཡོང་བྱས་དམར་ཐིག་དེ་འདྲ་ཆགས་འགྲོ། འོ་དེ་འདྲ་ཡོད་པ་ཡིན་སོང་ན་ང་ཚོ་གཟུགས་པོའི་སྒང་ལ་དེ་འདྲ་ཐོན་དགོས་ན་ཁོ་མཆིན་པ་ལ་སྐྱོན་ཡོད་པའི་རྟགས་མངོན་གསལ་དོད་པོ་བསྟན་དགོས་པ་རེད། བྱས་ཙང་དེ་དུས་ཙམ་པ་ངེས་པར་དུ་མཆིན་པ་ལ་བརྟག་དཔྱད་གནང་། ཨ་ནི་མཆིན་པ་ལ་ག་རེ་འདུག་མི་འདུག་དེ་ཚོ་གི་བརྟག་དཔྱད་གནང་དགོས་ཡ་དང་སྨན་པ་བསྟེན་དགོས་ཡ་དེ་ཚོ་ལ་ཧུར་ཐག་བྱེད་དགོས་པ་རེད། དེ་རེད། ད་དེ་ནས་ག་རེ་ཡོད་རེད་ཟེར་ན་ང་ཚོ་ལག་པའི་གི་སྒང་ལ་མཆིན་པའི་གི་ལག་པ་ཟེར་གི་རེད། ཀན་ཀྲང་ཟེར་གི་འདུག་བ། དེ་འདྲ་ཕྱི་ལུགས་གསོ་རིག་གི། ཨ་ནི་ང་ཚོ་སྤྱིར་བཏང་བྱས་ན་རྡོ་ཚོ་དམར་སྨུག་ཆགས་ཡོང་ཡ། ཞོ་དེ་གི་དང་ཞོ་རྡོ་ཚོ་དམར་པོ་ཆགས་ཡོང་། རྦད་དེ་དམར་པོ་མ་རྐྱང་རྡོ་ཚོ་དམར་པོ་ཆགས་ཡོང་། རྡོ་ཚོ་དམར་པོ་ཆགས་ཡོང་། དེ་ཚོ་ང་ཚོ་གི་མཛུབ་གུའི་རྡོ་ཚོ་སྙིང་རྡོ་ཚོ་རྦད་དེ་དམར་པོ་མ་རྐྱང་ཆགས་ཡོང་། འོ་དེ་འདྲ་ཡོད་པ་ཡིན་སོང་ན་ཨ་ནི་མཆིན་པའི་སྒང་ལ་སྐྱོན་ཡོད་པའི་རྟགས་བསྟན་དགོས། དེ་དུས་ཙམ་པ་ངེས་པར་དུ་ཡིད་གཟབ་གནང་དགོས་རེད། ཁོ་མཆིན་པ་ལ་སྐྱོན་ཤུགས་ཆེན་པོ་སླེབས་དུས་ཙམ་པ་གཞི་ནས་རྡོ་ཚོ་དེ་ཚོ་དམར་པོ་ཆགས་ཡོང་། རྡོ་ཚོ་དམར་པོ་ཆགས། འདུག་བྱེད་དུས་ཙམ་པ་དཀར་པོ་ཅིག་འདུག་བྱེད་དུས་ཙམ་པ་ལམ་སང་དམར་པོ་ཡར་ཁྲག་རྐྱང་ཡོང་ཡ། འོ་དེ་འདྲ་ཡིན་པ་ཡིན་སོང་ན་ཁོ་མཆིན་པ་ལ་སྐྱོན་ཡོད་པའི་རྟགས་བསྟན་དགོས་རེད། དེ་ཚོ་རེད། ད་དེ་ནས་དྲུག་པ་དེ་ག་རེ་ཟེར་ན་ང་ཚོ་གཅིན་པ་བཏང་བ་དེ་གཅིན་པ་ལ་དྲི་ངད་ཆེན་པོ། གཅིན་པ་དམར་སེར་དེ་འདྲ། སྐབས་རེ་ཙམ་པ་ཨ་ནི་རྦད་དེ་དུད་ཁུ་བཟོ་འདྲ་དེ་འདྲ་ནག་པོ་དེ་འདྲ་ཤུགས་ཆེན་པོ་དེ་འདྲ་ཐོན་ཡོང་ཡ་ཡོང་བསྡད་ཀྱི་ཡོད་རེད་པ། ཨ་ནི་ནམ་རྒྱུན་ནས་གཅིན་པ་དེ་གི་དམར་སེར་རྐྱང་བྱས་ཏེ་ཡོང་ཡ་དེ་འདྲ། འོ་དེ་འདྲའི་གི་སྣང་ཚུལ་དེ་འདྲ་ཡོད་པ་ཡིན་སོང་ན་མཆིན་པ་ལ་གནོད་འཚེ་ཡོད་པའི་རྟགས་རེད། བྱས་ཙང་དེ་འདྲ་ངས་གོང་དུ་ཞུས་པའི་གི་དྲུག་པོ་དེ་ལ་ངེས་པར་དུ་ཡིད་གཟབ་གནང་བྱས། དེ་ཚོ་དྲུག་གི་སྣང་ཚུལ་དེ་ཚོ་ནམ་རྒྱུན་སོ་སོ་གི་འཚོ་བའི་སྟེང་ལ་དེ་འདྲའི་འདུག་མི་འདུག་བརྟག་དཔྱད་གནང་གིན་གནང་གིན་གནང་གིན་བྱས་དེ་འདྲ་ཡོད་པ་ཡིན་སོང་ན་ཨ་ནི་ངེས་པར་དུ་མཆིན་པ་ལ་སྐྱོན་ཡོད་པའི་གི་རྟགས་བསྟན་དགོས་རེད། མཆིན་པའི་གི་བརྡ་བཏང་དགོས་རེད། དེ་དུས་ཡིད་གཟབ་གནང་དགོས་རེད། བརྡ་ཆུང་ཆུང་བཏང་དུས་ཙམ་པ་ཁོ་ནད་གཞི་ཆུང་ཆུང་ཡོད་པའི་རྟགས་རེད། ཨ་ནི་དེ་ནས་ཕར་རྒྱང་ཅིག་བཞག་པ་ཡིན་སོང་ན་ཨ་ནི་བརྡ་ཆེན་པོ་བཏང་ཡོང་གི་རེད། ཨ་ནི་མཆིན་པ་ལ་ཁོ་གནོད་འཚེ་ཆེན་པོ་བཟོ་ཐུབ་ཀྱི་རེད། མཆིན་པ་དེ་གི་ང་ཚོ་སྙིང་ནང་དག་དང་དེ་ཚོ་ནང་དག་ལམ་སང་གསར་ཐོག་ལ་ཧ་གོ་ཡ་ཅིག་མ་རེད། བྱས་ཙང་དེ་ཚོའི་ཐོག་ལ་ཡིད་གཟབ་གནང་དགོས་རེད་ཅེས་ནས་ཞུ་ཡ་དེ་གི་ཡིན། ཐུགས་རྗེ་ཆེ། 抖音。